ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། བོད་ཀྱི་རེས་གཟའ་པ་སངས་ཀྱི་དགོང་དྲོའི་ཕྱག་ཚོད་10པར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་ལ་སྙན་སྒྲོན་ཞུ་རྒྱུ་ལ། སྔར་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོས་ཡུད་ཙམ་བཞུགས་མྱོང་ཡོད་པའི་ལོ་རྒྱུས་ཅན་གྱི་བོད་ཀྱི་ཤར་རྒྱུད་ཀྱི་མཛེས་པའི་གཟི་རྩ་སྡེ་དགུར་ས་ཡོམ་གྱི་གོད་ཆག་བྱུང་སར་རྒྱ་ནག་གི་ངལ་སེལ་རོགས་སྐྱོབ་ལས་དོན་གྱིས་ས་གནས་ཡུལ་མི་ལས་ལྷག་ག་ཡུལ་སྐོར་སྤྲོ་འཆམ་པ་ལ་ལྟ་རྟོག་ཆེ་བ་བྱས་པའི་གནས་ཚུལ་དང། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་བཀའ་སློབ་རིམ་པ་ཞིག་གནང་པ་དང་། རྒྱ་གར་བ་དང་བོད་འབངས་རྒྱ་ཆེས་ཞལ་མཇལ་དང་བཀའ་སློབ་ཞུ་བར་བཅར་བ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨོ་སི་ཀྲེ་ལི་ཡ་ལ་གཞུང་འབྲེལ་ཕྱོགས་ཕེབས་ཤིག་གནང་བཞིན་པ་དང། བྱང་ཀོ་རི་ཡ་ཡིས་ཨ་རིའི་གླིང་ཕྲན་གུའམ་གྱི་ཕྱོགས་སུ་མེ་ཤུགས་འཕུར་མདའ་འཕང་རྒྱུའི་སྡིགས་ར་བསྐུལ་བཞིན་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་ཤར་རྒྱུད་ཀྱི་མཛེས་པའི་ཡུལ་ལྗོངས་གཟི་རྩ་སྡེ་དགུ་ཁུལ་ལ་གཟའ་མིག་དམར་གྱི་མཚན་མོར་ས་ཡོམ་བརྒྱབ་སྟེ་མི་རྒྱུ་ཟོག་གསུམ་ལ་གོད་ཆག་བྱུང་སར། རྒྱ་ནག་གཞུང་གི་ངལ་སེལ་རོགས་རམ་གྱིས་གཙོ་བོ་ཡུལ་སྐོར་སྤྲོ་འཆམ་པ་ཁྲི་ཚོ་དེ་དག་སྐྱོབ་ཐབས་བྱས་པ་ནང་ལྟར་མངོན་ཞིང་། ས་གནས་མི་མང་གི་དཀའ་ངལ་ལ་དོ་སྣང་ཆེན་པོ་མ་བྱུང་བའི་གནས་ཚུལ་ཞིག་ཐོན་གྱི་འདུག། གཟི་རྩ་སྡེ་དགུ་ཞེས་པ་ཁུལ་དུ་བོད་པའི་གྲོང་ཚོ་དགུ་ཡོད་པ་ལ་བརྟེན་ནས་མིང་དེ་ལྟར་བཏགས་པའི་འགྲེལ་བཤད་ཡོད་པའི་ས་ཆ་དེ་ནི་དེང་སྐབས་རྒྱ་ནག་གི་སི་ཁྲོན་ཞིང་ཆེན་ཁོངས་སུ་བཅུག་སྟེ། རྒྱ་སྐད་དུ་ཇོ་ཀྲའི་ཀོ་ཞེས་མིང་སྤེལ་ཡོད་ཅིང་། སྔར་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོས་ཡུད་ཙམ་བཞུགས་པའི་ལོ་རྒྱུས་འདུག། ས་ཁུལ་དེ་ནི་བོད་ཀྱི་ཤར་རྒྱུད་ན་ཚོས་གཞི་སྣ་ཚོགས་ཀྱིས་བརྒྱན་པའི་ནགས་ཚལ་དང་འབབ་ཆུ། བྱ་ཟུག་པའི་རྫིང་བུ། དུང་མཚོ་དང་གཡུ་མཚོ། གསེར་མཚོ་ཞེས་པའི་མཚེའུ་དང་སྲོག་ཆགས་སྣ་ཚོགས་ལྡན་པའི་ངོ་མཚར་གྱི་རི་བོའི་ཁྲོད་དུ་འདུག་ཅིང་། དེང་སྐབས་བོད་པའི་སྟེང་ལ་མི་རིགས་གཞན་འདྲ་མིན་ཡོད་པའི་ས་ཆ་ཅིག་ཆགས་ཡོད་པ་མ་ཚད། ཉིན་མོར་ཡུལ་སྐོར་སྤྲོ་འཆམ་པ་ཁྲི་ཚོ་སླེབས་ཏེ། རྒྱ་ནག་གཞུང་ལ་ཡོང་འབབ་ཆེན་པོའི་ས་ཆ་ཞིག་ཡིན་པ་རྒྱ་ནག་གཞུང་གི་གྲངས་ཐོ་འདུག། གཟའ་འཁོར་འདིའི་གཟའ་མིག་དམར་ཕྱི་ཟླ་8པའི་ཚེས་པ་8ཀྱི་མཚན་མོའི་ཆུ་ཚོད་9པ་ཡོལ་ཙམ་དང་། དེའི་རྗེས་སུ་ཡང་གཟི་རྩ་སྡེ་དགུའི་ཁུལ་ལ་འགུལ་ཚད་7ཙམ་གྱི་ས་ཡོམ་དང་རྗེས་ཤུལ་ས་ཡོམ་བརྒྱབ་སྟེ། མི་རྒྱུ་ཟོག་གསུམ་ལ་གོད་ཆག་བཏང་ཡོད་པ་དང་། བོད་པ་ཐེ་བའི་གཞན་ལ་སྲོག་སྐྱོན་བྱུང་བའི་མིའི་ཁ་གྲངས་ནི་20ཙམ་དང་། རྨས་སྐྱོན་བྱུང་བའི་མིའི་ཁ་གྲངས་དེ་430ལྷག་ཙམ་ཆགས་པ་ཁ་ས་རྒྱ་ནག་གཞུང་གི་གཞུང་གཉེར་བརྒྱུད་ལམ་གྱིས་སྤེལ་གྱི་འདུག། ས་ཡོམ་གྱི་ས་འགུལ་ལྟེ་གནས་དེ་ནི་གཟི་རྩའི་གཙང་ས་ཞེས་པའི་གྲོང་སྡེ་ནས་ཆད་ཡོད་པ་བརྗོད་ཀྱི་འདུག། རྒྱ་ནག་གི་གཞུང་གཉེར་བརྒྱུད་ལམ་གྱི་ནང་དུ། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་མྱུར་སྐྱོབ་ལས་དོན་མྱུར་དུ་གཏོང་དགོས་པའི་བཀོད་ཁྱབ་དང་། གཟི་རྩ་སྡེ་དགུའི་ཁུལ་ལ་ངལ་སེལ་རོགས་སྐྱོབ་མྱུར་དུ་བཏང་ཡོད་པ་སོགས་སྤེལ་འདུག་ཀྱང་། རྒྱ་མིའི་ངལ་སེལ་རོགས་སྐྱོབ་ལས་དོན་དེ་ཚོ་གཙོ་བོ་ཡུལ་སྐོར་སྤྲོ་འཆམ་པ་ཚོ་སྐྱོབ་ཐབས་དང་། ཉེན་གཡོལ་ལ་ས་ཆ་གཞན་དུ་ཁྲིད་པ་སོགས་ལ་ཞུགས་ཏེ། ལྷག་པར་དུ་གཟི་རྩའི་རི་ཁུག་གི་ཡུལ་མི་ཚོ་གཙོས་པའི་ས་གནས་མི་མང་ལ་དོ་སྣང་ཆེན་པོ་མ་བྱས་པས་མི་མང་གི་སྡུག་སྐད་ཤོར་བ་གནས་ཚུལ་འདུག། ས་ཡོམ་བརྒྱབ་སྟེ་ཁང་ཁྱིམ་ལ་གཏོར་བཤིག་དང་། གློག་ཆད་པ། འཐུང་ཆུ་ཆད་པ། འབྲེལ་བ་བྱེད་རྒྱུའི་བརྡ་འཕྲིན་ཆད་པ་སོགས་ཀྱི་དཀའ་ངལ་འཕྲད་དེ། རྒྱ་ནག་གཞུང་གི་རོགས་རམ་འདང་ངེས་མ་བྱུང་བར་ཡུལ་མི་ཚོས་ཕན་ཚུན་བཟའ་བཅའ་དང་ཉལ་གོས་ཀྱི་རོགས་རམ་བྱས་ཏེ་ཡོད་པའི་གནས་ཚུལ་ཞིག་འདུག། གཟི་རྩ་རུ་གཡུང་དྲུང་བོན་གྱི་དགོན་སྡེ་ཁག་ཅིག་དང་། གནས་ཆེན་རྫ་ཆུ་བྲག་དཀར་དང་། གསེར་མཚོ་ཞུ་བ་སོགས་ཀྱི་གནས་ཁག་ཅིག་ཡོད་པའི་དགོན་སྡེ་ཆེ་ཤོས་གཟི་རྩ་རབ་དབེན་བཀྲ་ཤིས་ཕུན་ཚོགས་གླིང་གི་ལྷ་རྩེ་མཆོད་རྟེན་དང་འདུ་ཁང་སོགས་སུ་གས་ཆག་བྱུང་བ་དང་། དགོན་པའི་དགེ་འདུན་པ་དང་དེ་བཞིན་མི་མང་ཚོ་མང་པོ་ཅིག་ས་ཡོམ་གྱི་ཉེན་ཁ་འགོག་དོན་ལ་ཕྱི་ལོགས་ལ་བཞུགས་དགོས་བྱུང་བའི་གནས་ཚུལ་འདུག། ཇི་ལྟར་གསོལ་འདེབས་ཞུས་ཡོད་པ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལིར་བཀའ་སློབ་རིམ་པ་ཞིག་གནང་བ་དང་། རྒྱ་གར་བ་དང་བོད་འབངས་རྒྱ་ཆེས་ཞལ་མཇལ་དང་བཀའ་སློབ་ཞུ་བར་བཅར་འདུག། ཕྱི་ཟླ་8པའི་ཚེས་10ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་བདེ་སྐྱིད་ཀྱི་རིག་རྩལ་ཞེས་ཞུ་བའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་བར་ཇི་ལྟར་གསོལ་འདེབས་ཞུས་ཡོད་པ་ལྟར་ཆིབས་བསྒྱུར་གནང་འདུག། དབྱིན་ཡུལ་དུ་སློབ་སྦྱོང་བྱེད་མཁན་རྒྱ་གར་བའི་ཚོགས་པ་ཞིག་དང་བི་ཨེམ་ཨ་ནན་ཞུ་བའི་ཐེབས་རྩ་གཉིས་ཀྱིས་བཀའ་སློབ་དེ་གསོལ་འདེབས་ཞུས་འདུག་པ་དང་། ༸གོང་ས་མཆོག་ནས། བདེ་སྐྱིད་ལ་རོལ་བའི་རྩལ་ལག་དེ་ཕྱི་དངོས་པོ་ལ་བརྟེན་མི་དགོས་པར། ནང་སེམས་ཀྱི་འཁྱེར་སོ་དང་ལྟ་སྤྱོད་ནས་བསྒྲུབ་རྒྱུའི་ལམ་བརྟན་པོ་ཞིག་བསྟན་པ་གནང་འདུག། Now we really need. ཕྱི་དངོས་པོ་ལ་བརྟེན་པའི་འཚོ་ཐབས་དེ་དབང་ཆ་དང་དངུལ་དང་རྒྱུ་སོགས་ལ་བརྟེན་ནས་རང་གཙོ་བོར་བཟུང་ནས་འགྲན་སེམས་ཀྱི་རང་བཞིན་ཆེ་ལ། སེམས་ནང་སེམས་ཁྲལ་དང་འཇིགས་སྣང་རླུང་ཁོང་ཁྲོ་སོགས་མང་བས། རིམ་གྱིས་རང་གི་སྤྱོད་ལམ་དྲག་པོ་དང་རྩིང་པོར་འགྱུར་བའི་གཞི་ཡོད་པས། ཕྱི་དངོས་པོ་ལ་བརྟེན་མི་དགོས་པར་ནང་སེམས་ཀྱི་ལྟ་སྤྱོད་ལས་བདེ་སྐྱིད་ཀྱི་རིག་རྩལ་ལས་སླ་པོ་དང་རང་གཞན་ཀུན་ལ་གཏན་གྱི་བདེ་བ་ཆེ་བའི་ལམ་བསྟན་པ་གནང་འདུག། ཚོགས་ཁང་ཡོངས་རྒྱ་གར་བ་དང་དེ་བཞིན་བོད་འབངས་ཀྱིས་བཀང་ཞིང་དགའ་དད་གུས་པ་ཆེན་པོས་བཀའ་སློབ་ཉན་ནས་དོགས་འདྲི་ཕུལ་བ་སོགས་བྱུང་འདུག། དེའི་རྗེས་༸གོང་ས་མཆོག་ནས་བོད་པ་གཞོན་སྐྱེས་སློབ་ཕྲུག་ཚོ་ཐེ་བའི་བོད་འབངས་ཚོ་ལ་དམིགས་བསལ་གྱི་ཟུར་དུ་མཇལ་ཁ་དང་བོད་པ་ཚོ་ལ་ཆོས་དང་འཇིག་རྟེན་གཉིས་ཐད་ནས་རང་ཉིད་གོང་དུ་སྤེལ་སྟངས་ཀྱི་སྐོར་ལ་བཀའ་སློབ་ལམ་སྟོན་གནང་འདུག། རིང་མིན་ཨ་ཧྥེ་རི་ཁའི་རྒྱལ་ཁབ་བོ་ཙ་ཝ་ན་ལ་ཆིབས་བསྒྱུར་གནང་གྲབས་ཡོད་པའི་གོང་དེར་༸གོང་ས་མཆོག་ནས་ལྡི་ལིར་གསར་འགོད་པའི་འགན་དང་སྤྱོད་ལམ་གྱི་སྐོར་ལ། འུར་ཤོབ་མིན་པར། ཀུན་ལ་ཕན་པའི་ཀུན་སློང་གི་ངང་ལ་ཕྱོགས་ལྷུང་མེད་པའི་བདེན་པ་སྤེལ་ནས་མི་ཀུན་གྱི་བློ་གྲོས་སྤེལ་དགོས་པ་སོགས་ལམ་སྟོན་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨོ་སི་ཀྲེ་ལི་ཡའི་ནང་དུ་གཟའ་འཁོར་གཅིག་རིང་གི་གཞུང་དོན་ཕྱོགས་ཕེབས་ཤིག་གནང་བཞིན་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེ་རིང་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་མལ་བོན་གྱི་ནང་དུ་ཡུལ་དེའི་རླུང་འཕྲིན་ལས་རིམ་ABC་ལ་བོད་ཀྱི་སྐོར་ལ་ལན་འདེབས་དང་དེའི་རྗེས་སུ་བོད་ཟས་དང་བོད་གཞས་ཀྱི་གསོལ་སྟོན་དང་ལྡན་པའི་མིའི་འདུ་འཛོམས་ཤིག་གི་ཐོག་དུས་རབས་21་པའི་སྐབས་ཀྱི་བོད་ཞེས་པའི་བརྗོད་གཞིའི་འོག་ལ། སྲིད་དོན་དང་རང་བྱུང་ཁོར་ཡུག་དཔལ་འབྱོར་ལེགས་བྱང་རིག་གཞུང་སོགས་ཀྱི་ཐད་ནས་བོད་དང་བོད་མིས་གདོང་ལེན་བྱ་དགོས་པའི་གནད་དོན་སྐོར་ལ་གཏམ་བཤད་གནང་འདུག། ཁ་ས་2017་གྱི་ཕྱི་ཟླ་8་པའི་ཚེས་10་ཉིན་མེལ་བོན་ལ་ཕེབས་འབྱོར་བྱུང་དུས་དེ་ཁུལ་གྱི་བོད་པའི་མི་མང་གིས་ཕེབས་བསུར་གནམ་ཐང་ལ་བཅར་འདུག། མེལ་བོན་གྱི་གོང་ལ་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁེན་བེ་རར་ཕེབས་ཏེ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་དང་བོད་དོན་རྒྱབ་སྐྱོར་ཚོགས་པར་མཇལ་འཕྲད་གནང་སྟེ་བོད་ཀྱི་སྐོར་རིམ་པ་ཞིག་ཞུས་པའི་ནང་དུ། རྒྱ་ནག་གཞུང་གིས་བོད་ས་བཙན་འཛུལ་བྱས་པའི་འོག་ཏུ་ཉེ་བའི་དུས་སུ་བོད་མི་ཚོས་རང་གི་ལུས་པོ་མེ་སྲེག་བཏང་པའི་ཐོག་མའི་རྐྱེན་རྩ་དང་འཕེལ་རིམ་གྱི་སྐོར། བོད་ཀྱི་རང་བྱུང་ཁོར་ཡུག་ལ་ཉམས་རྒུད་ཀྱི་སྐོར། བོད་པའི་ཆོས་དད་རང་དབང་ལ་རྒྱ་ནག་གཞུང་གི་དྲག་གནོན་དེ་ཉེ་བའི་དུས་སུ་བླ་རུང་སྒར་དང་ཡ་ཆེན་སྒར་ལ་མངོན་གསལ་ཅི་ཆེ་ཡོད་པ་རྔམ་སྟོན་དང་། བོད་ཀྱི་ས་བཟུང་མཁན་སྐྱེས་པ་ས་ཆགས་རྡོ་ཆགས་ཀྱི་འབྲོག་པ་ཚོ་ལ་བཙན་འོག་ལ་རྒྱ་ནག་གཞུང་གིས་ཕོ་སྐྱེས་བྱེད་བཅུག་པའི་དཀའ་ངལ་དང་། བོད་པའི་ངོས་ནས་རྒྱ་ནག་དང་བོད་པའི་དབར་གྱི་དཀའ་རྙོག་དེ་སེལ་ཐབས་ལ་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་བཟུང་ཡོད་པ་དང་ཐབས་བྱུས་དེའི་སྐོར་སོགས་ངོ་སྤྲོད་གནང་ཡོད་པ་གསུངས་འདུག། དེའི་སྐབས་ANU་ཞེས་པའི་ཨོ་སི་ཀྲེ་ལི་ཡའི་གཙུག་ལག་སློབ་གྲྭར་རྒྱལ་སྤྱིའི་ཁྲིམས་ལུགས་དང་རྒྱ་ནག་གི་རྩ་ཁྲིམས་དང་ཁྲིམས་ཀྱི་ཁྲོད་དུ་བོད་ཀྱི་སྐོར་དེ་ཅི་འདྲ་ཡིན་པའི་བརྗོད་གཞི་ཞིག་ལ་གཏམ་བཤད་དང་། ཨོ་སི་ཀྲེ་ལི་ཡའི་གསར་འགོད་མཐུན་ཚོགས་སུ་བརྗོད་གཞི། རྒྱ་ནག་སྟོབས་ཤུགས་ཇེ་ཆེར་སོང་དུས་མང་གཙོ་ཅན་གྱི་བོད་དང་ཨོ་སི་ཀྲེ་ལི་ཡ་གཉིས་ཇི་ལྟར་གནས་དགོས་པའི་བརྗོད་གཞི་ཞིག་གི་ཐོག་གཏམ་བཤད། ཁེན་བེ་ར་དང་དེ་བཞིན་ས་གནས་གཞན་དུ་རྒྱ་རིགས་དང་བོད་པ་གཉིས་འཛོམས་ཀྱི་དགོང་དྲོའི་ཞལ་ལག་ཞིག་གི་ཐོག་ལ་བོད་ཀྱི་སྐོར་ལ་གཏམ་བཤད་དང་རྒྱ་རིགས་མཇལ་འཕྲད་སོགས་གནང་འདུག། སིད་ནིར་དུས་རབས་21་པའི་དུས་ཀྱི་བོད་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་སོགས་གནང་སྟེ། གང་ཆབ་སྲིད་བཙོན་ཟུར་ཟེར་ཡོང་དུས་སྒང་ལ་བོད་ནང་གི་གནས་སྟངས་ཛ་དྲག་གི་གནས་སྟངས་མྱོང་ཚོར། ཕེབས་ཡུལ་གྱི་ས་གནས་ཚང་མར་དེང་སྐབས་སླེབས་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་པ་ཟུར་པ་དང་ནང་མི་གཙོ་བོར་གྱུར་བའི་བོད་མི་རྣམས་ལ་གཏམ་བཤད་ཀྱི་མཛད་རིམ་དང་མཇལ་འཕྲད་གནང་འདུག། ད་རེས་སྲིད་སྐྱོང་མཆོག་གིས་ཨོ་སི་ཀྲེ་ལི་ཡའི་མཛད་རིམ་མང་པོ་ཞིག་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་གྲ་སྒྲིག་གནང་ཡོད་པ་དང་། ཨོ་སི་ཀྲེ་ལི་ཡ་དང་རྒྱ་ནག་ནི་ཚོང་འབྲེལ་གྱི་འབྲེལ་ལམ་ཅི་ཆེ་ཡོད་པ་གང་ཞིག་ལ་ལྷོ་རྒྱ་ནག་རྒྱ་མཚོའི་སྐོར་ནས་དེང་སྐབས་ཕན་ཚུན་འགལ་ཟླ་ཡང་འཕྲད་ཡོད་པ་ཞིག་རེད་འདུག། ད་རེས་ཨོ་སི་ཀྲེ་ལི་ཡའི་གསར་འགྱུར་བརྒྱུད་ལམ་དང་ཆབ་སྲིད་ཀྱི་མི་སྣ་དང་མི་མང་སོགས་ལ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མཇལ་འཕྲད་ཀྱི་སྐབས་སུ་ཨོ་སི་ཀྲེ་ལི་ཡའི་གཞུང་གིས་རྒྱ་ནག་གཞུང་གི་སྒྲོམ་གཞིའི་ནང་དུ་བོད་ལ་རང་སྲིད་རང་སྐྱོང་ཆ་ཚང་ཞིག་ཡོང་བར་རྒྱབ་སྐྱོར་གནང་བའི་འབོད་སྐུལ་གནང་ཡོད་པ་གསུངས་འདུག། རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་བྱང་ཀོ་རི་ཡ་ཡིས་ཨ་རི་སོགས་ལ་རྒོལ་རྒྱུའི་སྡིགས་ར་ལ་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱིས་གཟའ་འཁོར་འདིར་གཏམ་གླེང་གི་ནང་ལ་མེ་ལྕེ་འབར་བའི་རྒོལ་ལན་སློག་གནང་རྒྱུ་སོགས་པ་གསུངས་ཏེ། ཕྱོགས་གཉིས་ཀྱི་བར་ལ་གཏམ་གླེང་ཚ་རུ་སོང་བའི་ཁྲོད་དུ། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རིང་མིན་ཨ་རིའི་གླིང་ཕྲན་གྷོམ་ཞེས་པའི་ཕྱོགས་སུ་མེ་ཤུགས་འཕུར་མདའ་འཕང་རྒྱུའི་སྐོར་བརྗོད་པའི་གཟའ་འཁོར་འདིའི་གསར་འགྱུར་དེ་གསན་རོགས་གནང་། པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་གལ་སྲིད་བྱང་ཀོ་རི་ཡས་ཨ་རིའི་བདེ་འཇགས་ལ་ཉེན་ཁ་མུ་མཐུད་དེ་བཟོས་ཚེ། མེ་ལྕེ་འབར་བའི་རྒོལ་ལན་སློག་རྒྱུ་ཟེར་བའི་དྲག་པོའི་སྡིགས་སྐུལ་ཞིག་གནང་ཡོད་ན་ཡང་། བྱང་ཀོ་རི་ཡ་ནས་དེར་བདག་སྤྲོད་མ་བྱས་པ་མ་ཟད། ཞི་བདེ་རྒྱ་མཚོའི་ཐོག་གི་ཨ་རིའི་མཚོ་གླིང་གོ་ཧམ་གྱི་ཐོག་ལ་མེ་ཤུགས་འཕུར་མདའ་བརྒྱབ་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། དེ་ཡང་གཟའ་ཕུར་བུའི་ཉིན་མོ་བྱང་ཀོ་རི་ཡ་གཞུང་གི་གསར་འགྱུར་ལས་ཁང་གིས། 조선인민군 전략군은 བྱང་ཀོ་རི་ཡའི་མི་དམངས་དམག་དཔུང་གི་བཀོད་འདོམས་སྤྱི་ཁྱབ་དམག་སྤྱི་ཆེན་མོས་སྤྱི་ཟླ་8་པའི་ཟླ་དཀྱིལ་དུ་ཉི་ཧོང་གི་མཁའ་ཐོག་བརྒྱུད་དེ་རྒྱང་ཐག་འབྲིང་བའི་མེ་ཤུགས་འཕུར་མདའ་བཞི་གོ་ཧམ་མཚོ་གླིང་གི་ཐོག་ལ་འཕེན་རྒྱུའི་འཆར་གཞི་མཐའ་སྡོམ་ཟིན་པ་དང་། དབུ་ཁྲིད་ཀིམ་ཇོང་ཨུན་གྱི་བཀའ་རྒྱ་སྒུག་བཞིན་ཡོད་ཅེས་པའི་གསལ་བསྒྲགས་ཤིག་བྱས་ཡོད་པ་རེད། གོ་ཧམ་ནི་ཞི་བདེ་རྒྱ་མཚོའི་ནུབ་ཕྱོགས་སུ་གནས་པའི་མཚོ་གླིང་ཞིག་ཡིན་པ་དང་། མཚོ་གླིང་དེ་ནས་ལྷོ་ཀོ་རི་ཡ་གི་རྒྱལ་ས་སོའུ་གི་བར་རྒྱང་ཐག་ཀི་ལོ་མི་ཊར་3200་དང་། ཉི་ཧོང་གི་རྒྱལ་ས་ཀྲོ་ ཀྲོ་ཀྱོ་གི་བར་རྒྱང་ཐག་ཀི་ལོ་མི་ཊར་2530། མ་ནེ་ལ་གི་བར་དུ་ཀི་ལོ་མི་ཊར་2570་དང་། ཐའེ་ཝན་ནས་ཀི་ལོ་མི་ཊར་2755་དང་། ཨ་རིའི་མཚོ་གླིང་ཧ་ཝའེ་ཡི་གི་བར་རྒྱང་ཐག་ཀི་ལོ་མི་ཊར་6300་དང་། ཨོ་སི་ཀྲོ་ལི་ཡ་གི་གྲོང་ཁྱེར་སིད་ནི་གི་བར་རྒྱང་ཐག་ཀི་ལོ་མི་ཊར་5310་ཙམ་ཞིག་ཡོད་པ་རེད། གུ་ཨང་མཚོ་གླིང་གི་སྤྱིའི་རྒྱ་ཁྱོན་ནི་ཀི་ལོ་མི་ཊར་གྲུ་བཞི་མ་544་ཡིན་པའི་ནང་གི་བཞི་ཆ་གཅིག་ཙམ་ཞིག་ནི་ཨ་མི་རི་ཀའི་དམག་གི་བསྟི་གནས་ཁག་ཆགས་ཀྱི་ཡོད་པ་དང་། ཨ་རིའི་མཁའ་དམག་དང་མཚོ་དམག་དེ་བཞིན་མཚོ་འོག་གི་དམག་གྲུའི་བསྟི་གནས་ཤིག་བཅས་དམག་དོན་བསྟི་གནས་ཆེན་པོ་ཁག་གནས་ཡུལ་ཞིག་ཆགས་ཡོད་པ་དང་། མཚོ་གླིང་དེའི་ནང་ཨ་མི་རི་ཀའི་དམག་མི་དང་མི་སེར་163000་ཙམ་ཞིག་གནས་སྡོད་བྱེད་བཞིན་ཡོད་པ་རེད། བྱང་ཀོ་རི་ཡས་གུ་ཨམ་མཚོ་གླིང་གི་ཐོག་ལ་མེ་ཤུགས་འཕུར་མདེལ་བརྒྱབ་རྒྱུའི་ཉེན་བརྡ་བཏང་པའི་རྗེས། མཚོ་གླིང་དེའི་ནང་གནས་སྡོད་བྱེད་མཁན་གུས་ཨ་སི་ཁོ་ཟེར་བའི་མི་ཞིག་གིས། It's always been a threat. I mean, North Korea has always threatened South Korea. བྱང་ཀོ་རི་ཡ་ནི་རྟག་ཏུ་ཉེན་ཁ་ཞིག་ཡིན་པ་དང་། ག་དུས་ཡིན་ན་ཡང་ལྷོ་ཀོ་རི་ཡ་ལ་ཉེན་བརྡ་བཏང་གི་ཡོད། ཁོ་ཚོ་ནི་ཁྱིམ་མཚེས་ཡིན། ཡིན་ན་ཡང་ད་ལྟ་བྱང་ཀོ་རི་ཡས་ང་ཚོའི་མཚོ་གླིང་གི་ཐོག་ལ་ཡང་ཉེན་བརྡ་བཏང་གི་ཡོད། མཚོ་གླིང་དེར་དམག་མི་ཡོད་པས་ང་ཚོས་ཉེན་ཁ་ཡོད་པ་ཞིག་ལ་ངོས་འཛིན་བྱེད་ཀྱི་མེད་ཅེས་བརྗོད་པ་དང་། ཡང་ལྷོ་ཀོ་རི་ཡ་ནས་ཡིན་པའི་ཡུལ་སྐོར་སྤྲོ་འཆམ་པ་ཁིམ་བུང་ཇིང་གིས། ངས་བྱང་ཀོ་རི་ཡ་ནས་གུ་ཨམ་མཚོ་གླིང་གི་ཐོག་ལ་མེ་ཤུགས་འཕུར་མདེལ་དངོས་སུ་བརྒྱབ་སྲིད་ཀྱི་རེད་སྙམ་གྱི་མི་འདུག་ཅེས་བརྗོད་ཡོད། Happen. ཡིན་ན་ཡང་མཚོ་གླིང་དེའི་ནང་གི་ཡུལ་མི་ཁག་ཅིག་གིས་བྱང་ཀོ་རི་ཡས་རྡུལ་ཕྲན་གྱི་མེ་ཤུགས་འཕུར་མདེལ་བརྒྱབ་སྲིད་པའི་ཉེན་ཁ་དེ་ཚོ་ནི། སྲིད་འཛིན་ཌོ་ནལ་ཁྲོམ་གྱིས་བཀའ་མོལ་གང་བྱུང་གནང་པའི་རྐྱེན་གྱིས་ཡིན་པའི་བསམ་ཚུལ་བརྗོད་ཀྱི་ཡོད་པ་དང་། ལུའུ་མིང་ཨོ་ཟེར་བའི་ཡུལ་མི་ཞིག་གིས། He's rich, he's got all the money, he's protected. What about us? སྲིད་འཛིན་ཁྲོམ་ཁོ་རང་ཕྱུག་པོ་དང་དངུལ་དང་རྒྱུ་དངོས་གང་དགོས་ཡོད་པས་ཁོ་རང་ལ་དཀའ་ངལ་གང་ཡང་མེད། ཡིན་ན་ཡང་ང་ཚོ་སུས་སྲུང་སྐྱོབ་བྱེད་ཀྱི་རེད། ཉེན་ཁ་དེ་ཚོའི་འོག་ལ་ང་ཚོ་གདེང་པ་གཞན་གང་ཡང་མེད། ཧ་ཅང་གི་ཞེད་སྣང་འདུག་ཅེས་བརྗོད་ཀྱི་ཡོད་པ་རེད། With fire and fury. གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་ཌོ་ནལ་ཁྲོམ་གྱིས་བྱང་ཀོ་རི་ཡ་ལ། མེ་ལྕེ་འབར་བའི་རྒོལ་ལན་སློག་རྒྱུ་ཟེར་བའི་དྲག་པོའི་ཚིག་གིས་སྡིགས་སྐུལ་བྱས་པ་ནས་བཟུང་སྟེ། བྱང་ཀོ་རི་ཡ་དང་ཨ་རིའི་འབྲེལ་ལམ་ཛ་དྲག་ཏུ་ཕྱིན་པའི་རྗེས་སུ། ཕྱི་སྲིད་དྲུང་ཆེ་རེག་ཊི་ལར་སན་དང་ཕོ་བྲང་དཀར་པོའི་འབྲེལ་ཡོད་གཞུང་འཛིན་པ་ཚོས། སྲིད་འཛིན་མཆོག་གི་གསུང་སྲོལ་ཚིག་སྦྱོར་དེ་དག་ལ་འགྲེལ་བརྗོད་ཞི་འཇམ་དུ་གཏོང་ཐབས་གནང་བཞིན་ཡོད་པ་རེད། བྱང་ཀོ་རི་ཡ་གཅུན་ཐབས་ཀྱི་སྐོར་དང་ཚོང་འབྲེལ་སོགས་ཀྱི་ཐད་ནས་ཨ་རི་དང་རྒྱ་ནག་གི་འབྲེལ་ལམ་དེར་དེང་སྐབས་ཚོད་ལྟ་ཆེན་པོ་ཞིག་བྱུང་བའི་དུས་འདིར། ཁ་ས་ཨ་རིའི་མཚོ་དམག་གི་གྲུ་གཟིངས་གཅིག་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་རྒྱ་ནག་གིས་རྒྱ་སྐྱེད་བཏང་བའི་རྩོད་གཞི་ཆེན་པོའི་གླིང་ཕྲན་ཉེ་ཁུལ་ལ་རྒྱལ་སྤྱི་སྤྱི་པའི་མཚོ་ཐོག་གི་རང་དབང་གི་སླད་དུ་བཏང་ཡོད་པ་དང་། དེ་ལ་རྒྱ་ནག་གིས་ངོ་རྒོལ་དྲག་པོ་བྱས་པ་གསན་རོགས་གནང་། ཨ་མེ་རི་ཁའི་དམག་གི་གྲུ་གཟིངས་ཆེན་པོ་མིང་ལ་USS John S McCain ཞེས་པ་དེ་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་དབྱིན་སྐད་དུ་Spratly ཞེས་པ་དང་Mischief ཞེས་པའི་མཚོ་གླིང་ཚོམ་བུ་ནས་མཚོ་ལེ་སྟེ་དབྱིན་སྐད་དུ་Nautical Mile ཞེས་པ་12ཀྱི་རྒྱང་ཚད་ལ་ཁ་ས་བཏང་གནང་འདུག་དེ་ལྟར་ནི་རྒྱལ་སྤྱི་སྤྱི་པའི་མཚོ་ཐོག་གི་རང་དབང་གི་དོན་དུ་རྒྱུན་ལྡན་གྱི་གནང་སྒོ་ཞིག་ཡིན་པ་ཨ་རིའི་གཞུང་ཞབས་ཚོས་གསུངས་འདུག་དེ་ཁུལ་ནི་ལོ་ལ་ཨ་སྒོར་ཁྲག་ཁྲིག་ཆེན་པོ་ལྔ་ཙམ་གྱི་ཚོང་འབྲེལ་སྐྱོང་བའི་རྒྱལ་སྤྱིའི་རྒྱལ་ཁབ་མང་པོ་ཞིག་ནས་མཚོ་ཐོག་གི་འགྲིམ་འགྲུལ་བྱུང་ཡུལ་ཞིག་རེད་འདུག་རྒྱ་ནག་གཞུང་གིས་འདས་པའི་ལོ་ཤས་ཀྱི་སྐབས་སུ་དེ་ཁུལ་དུ་བྲག་རྡོ་རིགས་ལ་ཨར་པོ་བརྒྱབ་ནས་གླིང་ཕྲན་ལ་རྒྱ་སྐྱེད་བཏང་པ་མ་ཚད། དེའི་སྟེང་ལ་འབབ་ཐང་སོགས་བཟོས་ཏེ་དམག་སྒར་གྱི་རྨང་གཞི་བཏིང་ཡོད་པ་རྒྱལ་སྤྱི་ནས་སྐྱོན་བརྗོད་དང་ངོ་རྒོལ་བྱས་ཏེ་ཡོད་པ་ཞིག་རེད། མཚོ་འོག་ནས་སོལ་རླངས་སོགས་པའི་གཏེར་ཁ་མང་ལ་མཚོ་ཟས་ཀྱི་ཐོན་ཁུངས་ཆེ་བ་དང་། རྒྱལ་སྤྱིའི་ཚོང་འབྲེལ་ཆེན་པོའི་ལམ་སོགས་འཁེལ་བའི་བྲེལ་འཚུབ་ཆེ་ལ་ཐོན་ཁུངས་ཆེ་བའི་རྒྱ་མཚོའི་ཁུལ་དེ་ནི། ཉེ་ཁུལ་གྱི་རྒྱལ་ཁབ་བྷྲུ་ནི། མ་ལེ་ཤི་ཡ། ཝེད་ནམ། ཧྥི་ལི་ཕིན། ཉི་ཧོང་། ཐའེ་ཝན་ལ་སོགས་པས་རང་རང་གི་མངའ་ཁུལ་ཡིན་པ་རྩོད་ས་དང་། རྒྱ་ནག་གཞུང་གིས་རྒྱ་ནག་གི་མངའ་ཁུལ་ཡིན་པར་རྩོད་པའི་འགལ་ཟླ་མུ་མཐུད་བཞིན་ཡོད་ས་ཞིག་དང་། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་མངའ་དབང་གི་རྩོད་རྙོག་དང་འགལ་ཟླ་དེའི་ནང་ལ་ཨ་རི་ནི་ཐད་ཀར་གྱི་འབྲེལ་བ་མེད་ཀྱང་། རྒྱ་ནག་དང་རྩོད་རྙོག་ནང་ལ་ཡོད་པའི་རྒྱལ་ཁབ་ཚོས་ཨ་རིའི་རྒྱབ་སྐྱོར་ཞུས་ཡོད་པ་མ་ཚད། ཨ་རིའི་ཐུགས་འདུན་ལ་རྩོད་རྙོག་རྣམས་ཞི་བའི་ངང་སེལ་ཐུབ་ཅིང་། སྔ་ས་ད་ཆ་ནས་ཡོད་པའི་རྒྱལ་སྤྱིའི་ཚོང་འབྲེལ་ལ་བརྡབ་གསིག་མི་ཡོང་བ་ཞིག་ཐུགས་འདུན་གནང་གི་འདུག་གཟའ་ཕུར་བུའི་ཉིན་ཨ་རིའི་རྒྱུན་ལྡན་གྱི་གྲུའི་འགྲིམ་འགྲུལ་ཐད་ལ་རྒྱ་ནག་གཞུང་གིས་རྒྱ་ནག་གི་བདག་དབང་དང་བདེ་འཇགས་ལ་གནོད་སྐྱོན་ཚབས་ཆེན་བཏང་བ་བརྗོད་དེ་ངོ་རྒོལ་དང་སྐྱོན་བརྗོད་ཀྱི་བསྒྲགས་གཏམ་སྤེལ་སོང་། རྒྱ་ནག་གཞུང་གིས་བོད་ཀྱི་ཤར་རྒྱུད་ན་ཡོད་པའི་གསེར་རྟ་བླ་རུང་སྒར་དུ་དགེ་འདུན་པ་དང་བཙུན་མ་ཆོས་ཕྱོགས་ལ་ཞུགས་མ་བཅུག་པར་ཕྱིར་འབུད་བཏང་མུས་དང་། གྲྭ་ཤག་གཏོར་བཤིག་བཏང་བའི་ས་ཆ་ཁག་ཏུ་ཡུལ་སྐོར་སྤྲོ་འཆམ་པ་སྤེལ་རྒྱུའི་ལམ་བཟོ་དང་མགྲོན་ཁང་སོགས་བརྒྱབ་སྟེ། བོད་ཀྱི་ཆོས་སྡེ་ཆེན་པོ་དེའི་འཛིན་སྐྱོང་སྤེལ་གསུམ་དེ་ཆོས་སྡེ་རང་གི་ཕྱག་ཏུ་མ་བཞག་པར་རྒྱ་ནག་གཞུང་གིས་ཐེ་གཏོགས་རྒྱ་ཆེ་བྱེད་མུས་ཀྱིས་བླ་རུང་སྒར་གྱི་དགེ་བཙུན་མཁན་བླ་རྣམས་ལ་དཀའ་ངལ་ཆེ་ཆེ་ཡོད་མུས་ཀྱི་སྐོར། རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཞིབ་འཇུག་གནང་སྟེ་ངོ་སྤྲོད་གནང་གི་འདུག་བསྟན་འཛིན་བཟང་མོ་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གི་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ། ཆོས་སྡེ་ཆེན་པོ་བླ་རུང་སྒར་གཏོར་སྐྱོན་དང་འབྲེལ་བའི་འདྲ་པར་དང་བརྙན་པར་གསར་པ་ཁག་ཅིག་ལག་སོན་བྱུང་འདུག་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་དེ་རིང་ནོར་བུ་གསོལ་མགྲོན་ཁང་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་ཀྱིས། ས་གནས་ནས་གསང་བའི་ཐོག་ཉེ་དུས་ལག་སོན་བྱུང་བའི་པར་རིས་དང་བརྙན་པར་ཁག་ཅིག་གཟིགས་འབུལ་དང་སྦྲགས། རྒྱ་ནག་གཞུང་གིས་སྔ་ལོའི་ཕྱི་ཟླ་7པ་ནས་འདི་ལོའི་ཕྱི་ཟླ་5པ་བར་ཆོས་སྡེ་ཆེན་པོ་བླ་རུང་སྒར་གཏོར་བཤིག་ཤུགས་ཆེ་བཏང་ནས། ད་ཆ་ཁུལ་དེར་ཡུལ་སྐོར་བའི་ཆེད་རྡོ་བཀྱག་རིང་པོ་དང་ལམ་ཆེན་མགྲོན་ཁང་སོགས་བརྒྱབ་ནས་སྒར་ཆེན་དེ་བཞིན་ཆུ་ག་གོན་བཞིན་དུ་དུམ་བུར་བཏང་བཞིན་འདུག་ཅེས་གསུངས་གནང་སོང་། ང་ཚོའི་ད་ལྟ་གནས་ཚུལ་བྱུང་རྒྱུ་དེ་ལ་ད་ཁ་གསལ་པོ་མང་པོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་པར་དེ་ཚོ་ལ་གཟིགས་པ་རེད་ཤག་ན། ད་གཏོར་བཤིག་བཏང་རེད། གཏོར་བཤིག་བཏང་ལབ་དུས་གཏོར་བཤིག་ག་བ་ལ་བཏང་རེད། ག་རེ་བྱས་ནས་བཏང་རེད་ལབ་དུས་ཙམ་པ། ད་པར་ནང་ལ་ལྟ་དུས་ཙམ་པ་ལ་གཏོར་བཤིག་བཏང་ཡ་དེ་མང་ཆེ་ཅིག་ད་ང་ཚོའི་བླ་རུང་སྒར་གྱི་ལུང་པ་དེ་ཚོའི་པར་དེ་ཚོ་ལྟ་དུས་ཙམ་པ་ལུང་པ་ཁོ་ར་ད་དུམ་བུ་མང་པོ་ཅིག་ལ་བཏང་འདུག་ཨ། སྐས་འཛེག་རིང་པོ་རིང་པོ་རྒྱབ་ཡ་བྱས། ཅིག་ལམ་ཁ་མང་པོ་རྒྱབ་ཡ་བྱས། དེ་འདྲ་བྱེད་དུས་ཙམ་པ་ལ་སྐས་འཛེག་རྒྱབ་ཡ་དང་ལམ་ཁ་རྒྱག་ཡ་གི་ས་ཆ་དེ་ཚོ་ཚང་མ་ནང་ལོགས་ལ་སྔོན་མ་གྲྭ་བཙུན་དེ་ཚོ་བཞུགས་ས་གི་ཨ་ནི་ཁང་པ་ཚང་མ་ཁོ་ཚོས་དེ་ལ་གཏོར་བཤིག་བཏང་ཤག་ད་བླ་རུང་སྒར་གཏོར་བཤིག་གི་གནས་ཚུལ་དེ་དང་པོ་ཐོན་པའི་སྐབས་ལ་ཡ་གནས་ཚུལ་གཅིག་དེ་ཐོན་ཡོད་རེད་བ། བླ་རུང་སྒར་གྱི་གཏོར་བཤིག་བཏང་ཡ་དེ་དབུས་རང་གི་བཀའ་རྒྱ་ཅིག་རེད་ཤག་མ་གཞི་ས་གནས་ཀྱི་འདི་སྒང་ལ་ཡ་ཐེ་བྱུས་རྩ་བ་ཉིད་ནས་མི་འདུག་གསུང་ཡ་ཅིག་ཡོད་རེད་བ། འདི་ག་ག་ཅིག་དངོས་ཡོད་ཡིན་པ་ར་འཕྲོད་བྱུང་ཡོད་ན། བླ་རུང་སྒར་གྱི་གནད་དོན་འདི་འདུག་བྱས་ནས་ཁོ་ཚོས་ཀྱི་ཞི་ཅིན་ཕིང་ཁོ་རང་གིས་འདི་སྒང་ལ་གྲོས་བསྡུར་བྱེད་རྒྱུ་གི་དེ་འདྲའི་གི་སྐད་ཆ་དེ་འདྲ་ཡོད་རེད། དེ་བྱེད་དུས་ཙམ་པ་ལ་བླ་རུང་སྒར་2016ལ་གཏོར་བཤིག་བཏང་ཡ་དེ་2016ལ་ཧོབ་ཏ་མེད་གཏོར་བཤིག་བཏང་རྒྱུ་ཅིག་ཆགས་ཀྱི་མི་འདུག་2014ལ་ཚོགས་འདུ་ཚོགས་ཆེན་འདི་ཚོགས་ནས་བྱས་ནས་འཆར་གཞི་དང་ལྡན་པའི་ཐོག་ནས་14ནས་བྱས་ནས་ཁོང་ཚོ་གིས་ཨ་ནི་རིམ་པ་བྱས་ནས་ཨ་ནི་ཁོང་ཚོས་འཆར་གཞི་བཏིང་བྱས། ཨ་ནི་ས་གནས་གཞུང་ལ་ཨ་ནི་འདུག་སེ་མངགས་བྱས། ཨ་ནི་ག་ལེ་ག་ལེ་ཁོང་ཚོས་བཀའ་རྒྱ་མར་འདུག་སེ་སླེབས་བྱས། གང་ཅི་དངོས་སུ་2016ལ་གཏོར་བཤིག་བཏང་རྒྱུ་ཅིག་ཆགས་ཀྱི་འདུག་འཆར་གཞི་དང་ལྡན་པའི་ཐོག་ནས་ལ། གཞི་རྩའི་འདྲ་པར་དེ་དག་ནང་བླ་རུང་སྒར་གྱི་ཕྱོགས་གང་ས་ནས་རི་རྩེར་སླེབས་ཆེད་རྡོ་བཀྱག་རིང་པོ་དེ་འདྲ་10ལྷག་བརྒྱབ་ཡོད་པ་མ་ཟད། ད་ལྟ་ཡང་ལམ་ཆེན་སོགས་མང་པོ་ཞིག་རྒྱག་བཞིན་ཡོད་པ་མངོན་གྱི་འདུག་ལ། སྐྱ་བོ་སློབ་གཉེར་བ་ཚོའི་སྡོད་ཤག་གི་ཁང་པའི་ཚོན་ཁྲ་ཡང་མི་འདྲ་བ་བཏང་དུ་བཅུག་ཡོད་པ་དང་། ས་གནས་ཀྱི་བྱ་གཏོར་བཏང་སའི་དུར་ཁྲོད་དེ་ཡང་ཡུལ་སྐོར་བའི་བསྟི་གནས་ལྟ་བུར་གྱུར་པ་ཡང་མངོན་གྱི་འདུག་ཚེ་རིང་མཚོ་མོ་ལགས་ཀྱིས་ད་ལན་བཅར་འདྲི་གནང་མཁན་ཚོའི་ཁྲོད་ནས་སྔ་ལོ་བཙུན་མ་ཚོ་ཕྱིར་འབུད་སྐབས་བཙུན་མ་ཁག་ཅིག་རང་སྲོག་གཅོད་པའི་གནས་ཚུལ་དག་དངོས་ཡོད་ཡིན་པ་ཡང་ཁ་གསལ་ར་སྤྲོད་ཐུབ་པ་བྱུང་སྐོར་ཡང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། སྐུ་འབུམ་དགོན་པའི་ཁྲི་ཟུར་རྒྱལ་བརྒྱ་སྐུ་ཕྲེང་བརྒྱད་པ་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ཉེ་ཆར་ཕྱི་ཟླ་8པའི་ཚེས་6གི་ཉིན་སྐུ་ཞིང་ལ་ཕེབས་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་ཞིབ་ཕྲ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐུ་འབུམ་དགོན་པའི་ཁྲི་ཆེན་ཟུར་པ་དང་། དགེ་རྒྱ་སྐུ་ཕྲེང་བརྒྱད་པ་རྡོ་རྗེ་འཆང་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ཉེ་ཆར་སྤྱི་ཟླ་8པའི་ཚེས་6ཉིན་སྐུ་གཤེགས་འདུག་ཅིང་། དགེ་རྒྱ་རིན་པོ་ཆེ་མཆོག་དགོངས་པ་རྫོགས་པར་ད་ལྟ་རྒྱ་གར་དུ་བཞུགས་པའི་སྐུའི་གཅེན་པོ་སྐྱབས་རྗེ་སྟག་འཚེར་རིན་པོ་ཆེའི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེས་གཙོས་པའི་སྐུ་འབུམ་པ་རྣམས་ཀྱིས་འབྲས་སྤུངས་སྒོ་མང་འགག་ཤང་ཁང་ཚན་ནས་བསྔོ་བ་སྨོན་ལམ་ཚོགས་པ་སོགས་བོད་གཞིས་བྱེས་གཉིས་སུ་བཞུགས་པའི་རྗེས་འཇུག་དད་ལྡན་པ་རྣམས་ཀྱིས་མྱ་ངན་རྗེས་དྲན་བྱས་འདུག་ཡོངས་གྲགས་སུ་དགེ་རྒྱ་རིན་པོ་ཆེར་འབོད་པའི་བླ་མ་ཁོང་ནི་1934ལོའི་ཧོར་ཟླ་11པའི་ཚེས་8ཀྱི་ཉིན་བོད་མདོ་སྨད་སྐུ་འབུམ་ཚོ་དྲུག་གི་ནང་གསེས་ཀླུ་འབུམ་ཚོ་བའི་རློན་པ་སྡེ་བར་འཁྲུངས་ཤིང་། ཁོང་གིས་སྐུ་ན་གཞོན་དུས་བསླབ་པ་སློབ་གཉེར་གནང་སྟངས་དང་། ཁོང་རྒྱ་ནག་གཞུང་གིས་1958ལོ་ནས་བཟུང་ལོ་ངོ་22གི་རིང་ལ་བཙོན་འཇུག་བྱས་པ་སོགས་ཀྱི་སྐོར་ལ། ད་ལྟ་སོག་ཡུལ་དུ་མཛད་འཕྲིན་སྐྱོང་བཞིན་པའི་སྐུ་འབུམ་དགོན་པའི་དགོན་བདག་ཨ་ཀྱཱ་རིན་པོ་ཆེ་མཆོག་ནས་འདི་ལྟར་གསུངས་གནང་སོང་། ད་ཁི་ཚང་ཡིན་གྱི་ན་བ་ཁོ་ཆུང་འདྲེ་ཟིན་ནས་བ་ཁོ་དཔེ་གཟིགས་གནང་ངས། ཚུར་གི་དཔེ་ཆ་ཧྲ་ནོ་འདི་མོ་རེད། ད་58གི་ལོ་ཐོན་དུས་ཁི་ཚང་སྐུ་འབུམ་གི་ད་མཁན་པོ་སྐུ་འབུམ་ཁྲི་པ་བཞུགས་ནི་རེད། ད་སྐུ་འབུམ་ཁྲི་པ་ལས་ཐོག་ནས་བཞུགས་ནས་ད་58ཐོན་ནས་ད་ཁི་ཚང་བཙོན་ན་ཕེབས་ནོ་དེ་མོ་རེད། བཙོན་གི་ནང་ནས་ཕལ་ཆེར་ལོ་ད་20 རྩ་གྲངས་དེ་མོ་ཟིག་བཞུགས་བཏང་ཟིག་དེ་ད་78,79གི་ལོ་ཡིན་གྱི་རེད། ཕལ་ཆེར་དེ་དུས་ད་བཙོན་གྲོལ་ཡིས་ད་དཀར་འདོན་སྲིད་ཇུས་དཀར་འདོན་ཟེར་དེ་ད་བཙོན་གི་ནང་ཕྱིར་ར་ཕེབས་ནོ་གི་རྒྱུ་མཚན་དེ་མོ་རེད། དེ་དང་ད་བཙོན་གི་ནང་ནས་ཕྱིར་ར་ཕེབས་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ཚོགས་པ་ལོ་རབས་80ནང་སྐུ་འབུམ་ཕེབས་དགོས་དུས་ད་སྣེ་ལེན་ཡེད་དགོས་ནོ་དེ་དེའི་རྒྱབ་ནས་ཁིར་ཚང་ར་ཕེབས་ཡོད་ནི་རེད། ད་དེ་མོ་གི་རྒྱུ་མཚན་དེ་མོ་རེད། དགེ་རྒྱ་རིན་པོ་ཆེ་མཆོག་བཙོན་ཁང་ནས་གློད་གྲོལ་བཏང་རྗེས། གཙོ་བོར་གསེར་ཁང་རི་ཁྲོད་སོགས་ནས་སྒྲུབ་པ་ཉམས་ལེན་མཛད་རྒྱུ་གཙོ་བོར་གནང་ཞིང་། ཕྱི་ལོ་2015ལོར་སྐུ་འབུམ་བྱམས་པ་གླིང་དུ་ཆོས་ཞུ་བ་ཁྲི་ཕྲག་མང་པོར་དུས་འཁོར་དབང་ཆེན་གནང་བ་སོགས་ཀྱི་མཛད་པ་ཡང་བསྐྱངས་གནང་ཞིང་། ཁོ་རང་སྐུ་འཚོ་བཞུགས་ཀྱི་དུས་སུ་སྐུ་འབུམ་དགོན་པའི་ལས་སྣེ་ལྷན་འཛོམས་ལ། ཁོ་རང་སྐུ་གྲོངས་པའི་རྗེས་སུ་ཡང་སྲིད་འཚོལ་མི་དགོས་པའི་ཞལ་གདམས་གནང་ཡོད་པ་སོགས་ཀྱི་ཐད། ཨ་རྒྱ་རིན་པོ་ཆེ་ནས་གོ་ཐོས་བྱུང་བའི་གནས་ཚུལ་མུ་མཐུད་ནས་འདི་ལྟར་གསུངས་གནང་སོང་། ད་དོ་ཚིགས་ཀྱི་ལོ་སར་གྱི་སྐབས་སུ་དོ་དམ་ཨུ་ཡོན་ལྷན་ཁང་གི་ད་ཚོགས་མི་ལ་སོགས་པ་འགན་འཛིན་དེ་ཚོ་ཧ་ནི་ཁི་ཚང་གི་སྐད་བཏང་ངས། ད་ཁི་ཚང་གི་དེ་རིང་ད་འོ་ཁི་ཚང་གི་གསུང་ཆོས་ད་ཅིག་ཞལ་ཆེམས་ཟེར་གོ་ནི་ན་དེ་མོ་ཟིག་གལ་ཆེན་ཟིག་འཇོག་རྗེས་སུ་ད་དེ་ཐོག་ན་ད་ཆི་ཟིག་རེད་ཟེར་ན། ད་འདི་ཁི་ཚང་བ་ཁུ་ཐུགས་ཡང་ཧོན་ད་གསལ་བོ་ཡིན་ཟེར། ད་ཁི་ཚང་ཧོན་ལོག་མེད། དེ་ཐོག་ན་ན་ཚ་ཡང་མེད། ཀླད་པ་ཡང་གསལ་བོ་ཡིན་ཟེར། ད་ཁི་ཚང་བཞུགས་མ་བཞུགས་ཡིན་དང་ལ་ཁི་ཚང་ཡང་སྲིད་དུ་བ་ཁུ་ཡང་བསྐྱར་བཙལ་མི་ཆོག་ཟེར། ད་ཡང་སྲིད་ཆུ་བ་ཁུ་བཙལ་རྒྱུ་བསམ་ན་ད་བཙལ་ནི་དེ་མོ་ཟིག་ཡོད་ནི་མ་རེད། ད་ཡང་སྲིད་ཡིན་ན་མིན་ན་ཅིག་བཙལ་བཏང་ན་ཟེར་ན། དེ་དམ་པ་རིན་པོ་ཆེ་ཕན་ཐོགས་རྒྱུ་ལ་ཉེ་གི་བ་ཁུ་དགྲ་ཡི་རྒྱུ་དེ་མོ་ཉེན་ཁ་ཡོད་གི། དེ་ཁ་གི་ཁི་ཚང་གི་ཡང་སྲིད་མི་དགོས་ཟེར། ད་དེ་མོ་སོང་མྱོང་བ་ཟེར་དེ་མོ་ཟིག་བཤད་རྒྱུན་ཟིག་ཡོད་གི། ད་དེ་ཚོ་ཡིན་གྱི་ན་དངོས་གནས་ཡིན་ནི་ན་མིན་ནི་ན་ད་ཡང་རང་ཉིད་ཡིན་གྱི་ན་ཧར་ཁ་ཡོད་ནི་མ་རེད། དེ་ཁ་གི་རྒྱུ་མཚན་མི་ཤེས་གི་ར། དེ་དྲང་དངོས་ཚུལ་ཡིན་གྱི་རེད་འདུག་གི། དེ་གལ་སྲིད་ཡིན་དང་ན་ཁི་ཚང་གི་བ་ཁུ་དེ་མཛད་པ། ཁི་ཚང་གི་བ་ཁུ་དེ་གི་དེ་ཞལ་ཆེམས་བཞག་ནོ་དེ་ཚོ་བ་ཁུ་ཤིན་ཏུ་རླབས་ཆེན་རེད། ད་དེ་ཧ་ནི་བ་ཁུ་མཉམ་པོར་འཇོག་རྒྱུ་ར། ད་ཁི་ཚང་གི་ད་ཧ་ནི་ཁི་ཚང་གི་སློབ་མ་ཡིན་ཟེར་གོ་ནི་རེད། ད་སློབ་མ་ཡིན་ཡིན་དང་ན་ཆོས་ཕྱོགས་གི་ཕྱོགས་ནས་བ་ཁུ་བཤད་རྒྱུ་ན་ཁི་ཚང་གི་བླ་མའི་ཅི་གསུང་ད་བཀའ་བཞིན་དུ་སྒྲུབ་དགོས་ནོ་ད་དེ་གཙོ་བོ་ཡིན་ནི་རེད། དེ་དང་ན་དེའི་ཐོག་བ་ཁུ་ཧ་ནི་གི་ཅིག་ཐུགས་ཁུར་བཞེས་རྒྱུ་བསམ་བློ་གཏང་རྒྱུ་དེ་གལ་ཆེ་གི་ཟེར་ད་ངས་རེ་བ་འདྲ་འདྲ་དེ་མོ་ཡང་ཡོད། Voice of America ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་སྒྲིག་འཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་ Voice of America བོད་སྐད་སྡེ་ཚན་གྱིས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།